ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་དེ་རིང་འདིར་ངས་སྐབས་སུ་བབས་པའི་སྐད་ཆ་ག་རེ་ཐོག་ལ་བཤད་རྒྱུ་ཡིན་ཟེར་ན། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ་ད་ཕྱི་ཟླ་2པའི་གི་ཚེས་པ་24ནས་བཟུང་དེ་རིང་གི་བར་དུ་ད་ཛ་དྲག་གི་དམག་འཁྲུག་དོན་རྐྱེན་དེ་འདུག་སེ་བྱུང་བཞིན་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ནའི་ད་རུང་ཛ་དྲག་གི་དམག་འཁྲུག་དེ་ཞི་འཇམ་དང་ངོ་བོ་དེ་བཟང་བའི་ཆ་སུ་ལ་མི་འགྲོ་བ། ཨ་ནི་ཇེ་སྡུག་དང་ཨ་ནི་ཇེ་ངན་སུ་འགྲོ་བཞིན་པ་རྣམ་པ་ཤུགས་ཆེན་པོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་འཛམ་གླིང་གི་གསར་འགྱུར་ཁག་དེ་ཚོ་ལ་ལྟ་བ་ཡིན་ན་ར། དེ་འདྲ་ཙམ་པ་ད་ཡུ་ཁུ་རེན་གྱི་སྲིད་འཛིན་གྱིས་ཨ་ནི་ད་ཅི་ཨ་རི་རེད། དེ་ནི་ད་ལྟ་གི་ནེ་ཊོ་རྒྱལ་ཁབ་ཡོད་རེད་བ། ད་དེ་ཚོ་ལ་དམིགས་བསལ་གྱི་ཅིག་འབོད་སྐུལ་ན་མིན་ཟེར་ན་མི་འདུག་རེ་བ་ཟེར་ན་མི་འདུག་དེ་འདྲ་ཆེན་པོ་གཉིས་ཞུས་ཡོད་པ་དང་། ཨ་ནི་དེ་གཉིས་དེ་ད་ལེགས་འགྲུབ་མ་བྱུང་བ་དེ་འདྲ་གི་གནད་དོན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ཨ་ནི་དེ་རིང་དེ་སྐོར་ལ་ངས་ཞུ་རྒྱུ་ཡིན། གནད་དོན་དེ་གཉིས་དེ་ག་རེ་ཡིན་པ་དང་ལེགས་འགྲུབ་ག་རེ་བྱས་ནས་བྱུང་མ་རེད་ཟེར་ཡ་ཅིག་ཡོད་རེད་བ། འོ་དེ་གི་དེ་ལ་ཞུ་རྒྱུ་ཡིན། དེ་ནི་ད་ལྟ་ཡུ་ཁུ་རེན་སྲིད་འཛིན་གྱིས་ནི་ད་ལྟ་ཡུ་ཁུ་རེན་ནང་ལ་ར་ཤི་ཡ་གི་དྲག་པོའི་དམག་དཔུང་བཙན་རྒོལ་བྱས་ནས་བཟུང་ཨ་ནི་ཅིག་ཧ་ལས་པ་གི་ད་ཅིག་ཁོ་རང་ཚོ་གི་རྒྱལ་ཁབ་དེ་གི་གནས་སྟངས་དེ་ཛ་དྲག་ཅན་དུ་འགྱུར་གི་ཡོད་པ་དེ་འདྲ་གི་གནས་སྟངས་ཆགས་འོང་དུས། ཨ་ནི་ཨ་རི་གཙོས་པའི་གི་ད་ཡུ་རོབ་རྒྱལ་ཁབ་རེད། ནེ་ཊོ་ཟེར་ཡ་ད་དེ་འདྲ་མང་པོ་ལ་ཅིག་ཕར་སྐྱོབ་སྐྱོབ་དགོས་ཡ་ད་རེ་བ་ཞུ་དགོས་ཡ་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ཨ་ནི་ད་ལྟ་བར་དུ་ཡིན་ན་ད་རྒྱལ་ཁབ་དེ་འདྲ་ཕལ་ཆེ་བ་གི་ཅིག་ཨ་ནི་རོགས་པ་གནང་ཡ་བ་ཅིག་ཆགས་བསྡད་ཡོད་རེད། ཡུ་ཁུ་རེན་ནང་ལ་རོགས་པ་གནང་ཡ་གཙོ་བོ་དེ་ད་ཅིག་ད་ཟ་རྒྱུ་འཐུང་རྒྱུ་དེ་ཚོ་གི་མཐུན་རྐྱེན་སྦྱར་ཡ་དང་། དེ་ནས་དམག་དོན་དང་འབྲེལ་བའི་གི་ཐོག་ནས་གོ་ལག་ཆ་ཟེར་ཡ་འདྲ་དེ་འདྲ་ཡོད་རེད་བ། ད་དེ་ཚོ་མང་ཆེ་བ་ཅིག་ད་ལྟ་བར་དུ་ཅིག་རོགས་པ་གནང་གི་ཡོད་པ་ལུང་པ་མང་པོ་གི་རྒྱལ་ཁབ་མང་པོ་གི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་དེའི་ནང་ལོགས་ནས་གནད་དོན་ཆེན་པོ་གཉིས་ཨ་ནི་ད་ལེགས་འགྲུབ་མ་བྱུང་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ག་རེ་རེད་ཟེར་ཡོང་དུས་ཙམ་པ་ཨ་ནི་གཅིག་དེ་ཨ་ནི་དེ་རེད། ད་ཡུ་ཁུ་རེན་སྲིད་འཛིན་མཆོག་གིས་ད་ཨ་རི་རེད། ནེ་ཊོ་དེ་འདྲ་གི་རྒྱལ་ཁབ་ལ་ད་རེ་བ་ཅིག་ཞུ་ཡ་དེ་ཨ་ནི་ No Fly Zone ལབ་ཡ་དེ་ཨ་ནི་ར་ཤི་ཡ་ལ་ད་འཕྲིན་སྐྱེལ་འདྲ་མ་སོང་ན་དེ་འདྲ་བཏང་དགོས་འདུག་ཟེར། དེ་བཏང་རོགས་གྱིས་ཟེར་ནས་དེ་འདྲ་གི་ད་རེ་སྐུལ་འདྲ་ཅིག་གནང་ཡོད་རེད། དེ་དེ་ལེགས་འགྲུབ་བྱུང་ཐུབ་ཡོད་མ་རེད། ད་ང་ཚོ་ཤེས་དགོས་པ་གཅིག་ག་རེ་ཟེར་དུས་ཨ་ནི་ No Fly Zone ལབ་ན་ག་རེ་རེད་ཟེར་དེ་རེད་བ། དྲི་བ་དེ་འདྲ་ཙམ་པ་དེ་ག་རེ་ལབ་ཡོད་རེད་ཟེར་ན། No Fly Zone ལབ་དུས་ཙམ་པ་ཨ་ནི་དམིགས་བསལ་གྱི་དེ་དམག་དོན་དང་འབྲེལ་བའི་གི་གནམ་གྲུ། བར་སྣང་གི་གནམ་གྲུ་རིགས་དེ་ཚོ་ཆགས་བསྡད་ཡོད་རེད། ད་སྔོན་མ་གི་བརྙན་ཐུང་གི་ནང་ངས་བཤད་པ་ནང་བཞིན་རེད། ཨ་ནི་ས་ཆ་ཐོག་ནས་བཤད་རྒྱབ་པ་ཡིན་ན་ལུང་པ་དང་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་སོ་སོ་གི་ས་ཆ་དེ་གི་ཚད་གཞི་དང་ཨ་ནི་བདག་དབང་ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་ཡོད་པ་ནང་བཞིན་གྱི་ཨ་ནི་བར་སྣང་གི་ཐོག་ལ་ལུང་པ་དང་རྒྱལ་ཁབ་སོ་སོ་གི་དེ་འདྲ་གི་ཚད་གཞི་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། སོ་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 གི་སྟངས་འཛིན་བྱེད་ཡ་རེད་བ། དེ་འདྲ་ཙམ་པ་ཨ་ནི་ད་ལྟ་ཁོ་རང་གི་འབོད་སྐུལ་ཟེར་ན་རེ་སྐུལ་ཟེར་ན་ཞུ་ཡ་ཅིག་ག་རེ་ཟེར་དུས་ཨ་ནི་ར་ཤི་ཡ་གི་དམིགས་བསལ་གྱི་དམག་དོན་འདི་འདྲ་དང་འབྲེལ་བའི་ཨ་ནི་ད་རེས་ཀྱི་དམག་འཁྲུག་འདི་དང་འབྲེལ་བའི་གི་ད་དམག་གནད་དོན་དང་འབྲེལ་བའི་གི་ཨ་ནི་བར་སྣང་གི་ད་གནམ་གྲུ་ག་འདྲ་འདྲ་ཅིག་ཡིན་ན་ཨ་ནི་དེ་ཚོ་ད་བར་སྣང་ལ་ཁྱོན་ནས་ཡོང་མི་ཆོག་ཡ། ཨ་ནི་དེ་འདྲ་དེ་ད་འཕྲིན་སྐྱེལ་ཅིག་གཏོང་དགོས་འདུག་ཟེར་ཡ་ད་དེ་ཆགས་བསྡད་ཡོད་རེད། དེ་ཡི་ད་གོ་དོན་ཅི་རེད་ཟེར་དུས་ No Fly Zone ལབ་ཡ་དེ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ནེ་ཊོ་རེད། ཨ་རི་རེད། དེ་ཚོ་གི་ད་དེ་ལས་ངོ་རྒོལ་ཟེར་ན་མི་འདུག་དེ་ད་གནང་མི་ཐུབ་ཡ་བཟོ་ལྟ་ཅིག་ཁོ་རང་གི་རེ་སྐུལ་དེ་ད་རེས་ཀྱི་འགྲུབ་མ་ཐུབ་ཡ་དེ་འདྲ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་དེ་ཆགས་དགོས་པའི་རྒྱུ་མཚན་ཁོ་རང་ཚོ་གི་ག་རེ་བགྲང་གི་ཡོད་རེད་ཟེར་ན། དམིགས་བསལ་གྱི་ནེ་ཊོ་གི་ད་ལྟ་General Secretary ལབ་ཡ་ཅིག་ཡོད་ར། ཁོ་རང་གི་ག་རེ་ལབ་ཡོད་རེད་ཟེར་ཙམ་པ་ག་དེ་ནི་ནེ་ཊོ་གིས་ཨ་ནི་ཅིག་ད་ལྟ་གི་ར་ཤི་ཡ་གི་གནམ་དམག་དེ་ཚོ་ཨ་ནི་བར་སྣང་ལ་འཕུར་མི་བཅུག་ཡ་འདི་འདྲ་ཅིག་འཕྲིན་སྐྱེལ་བཏང་བ་ཡིན་ན་ད་ No Fly Zone ལབ་རོ། དེ་འདྲ་ཙམ་པ་ཨ་ནི་དེའི་གི་ཨ་ནི་ད་ཏན་ཏན་འཛམ་གླིང་ནང་ལ་དམག་ཆེན་གསུམ་པ་ཅིག་ཡོང་རྒྱུ་ལ་རྐྱེན་རྩ་གཙོ་བོ་བཟོ་གི་འདུག་དེ་འདྲ་ཙམ་པ་ཨ་ནི་དེ་བཀག་རྒྱུ་མི་འདུག་ཟེར་ཡ་ད་རྒྱུ་མཚན་གཙོ་བོ་གཅིག་དེ་བགྲང་གི་ཡོད་རེད། ནེ་ཊོ་ངོས་ནས། དེ་ནས་ཨ་རི་ངོས་ནས་ཡིན་ན་ད་དེ་ལ་རྩ་བ་ཉིད་ནས་རྒྱབ་སྐྱོར་མེད་བསྡད་པ། ཨ་ནི་ད་ལྟ་བར་དུ་རེད། ད་རྩ་བ་ཉིད་ནས་རྒྱབ་སྐྱོར་མེད་བསྡད་པ། ཨ་ནི་དེ་བྱས་པ་ཡིན་ན་ཨ་ནི་དེ་གི་མཇུག་འབྲས་དེ་ཨ་ནི་ད་ལྟ་ཡུ་ཁུ་རེན་ནང་འགྲོ་བཞིན་པའི་གི་ཡུ་ཁུ་རེན་དང་ད་ལྟ་ར་ཤི་ཡ་གཉིས་བར་རུ་འགྲོ་བཞིན་པའི་གི་དམག་འཁྲུག་དོན་རྐྱེན་དེ་ལས་ཚབས་ཆེ་བ་ཅིག་འཛམ་བུ་གླིང་རྒྱལ་ཁབ་ཕལ་ཆེ་བ་ནང་ལ་མི་ཡོང་རྒྱུ་མིན་པ་དེ་འདྲ་གི་ཉེན་ཁ་ཆེན་པོ་ཅིག་ཆགས་ཡོང་གི་འདུག་ དེ་འདྲ་ཙམ་པ་ཨ་ནི་དེ་འདྲའི་དེ་རྩ་བ་ཉིད་ནས་ཁྲིམས་ཆད་བཏང་མི་ཐུབ་ཡ་ཟེར་ཡ་ད་གང་ལྟར་ཁོང་གི་རེ་སྐུལ་ཟེར་ན་མི་འདུག་རེ་བ་ཟེར་ན་མི་འདུག་དེ་འདྲ་ཞུས་པ་དེ་ཨ་ནི་ད་རེས་ཨ་རི་གཙོས་ནེ་ཊོ་རྒྱལ་ཁབ་དེ་ཚོ་གིས་ཨ་ནི་ངོས་ལེན་མ་གནང་བ་འདུག་སེ་ཅིག་ཆགས་བསྡད་ཡོད་རེད། དེ་ཆགས་པ་རྒྱུ་མཚན་བརྟེན་ནས་ཨ་ནི་ད་ལྟ་ཡུ་ཁུ་རེན་སྲིད་འཛིན་གྱིས་ཡིན་ན་ཨ་ནི་ཁོང་ཚོ་ལ་ད་ཁ་འདོགས་ཟེར་ན་མི་འདུག་སྐྱོན་འཛུགས་ག་རེ་བྱེད་ཀྱི་ཡོད་ཟེར་ཙམ་པ་ད་ལྟ་བར་དུ་ལ་ནི་ཡུ་ཁུ་རེན་ནང་ལོགས་ཀྱི་ཁོ་རང་གི་ད་རེ་སྐུལ་ཟེར་ན་མི་འདུག་དེ་འདྲ་ཅིག་ཡར་བརྒྱབ་ནས་བཟུང་ཨ་ནི་ད་ཨ་རི་རེད་ནེ་ཊོ་དེ་ཚོ་གིས་ཨ་ནི་ཁོ་རང་གི་རེ་སྐུལ་དེ་ལ་ད་ངོས་ལེན་མ་གནང་ཡ་དམིགས་བསལ་གྱི་ར་ཤི་ཡ་གི་ད་ལྟ་གི་ནོ་ཕ་ལའི་ཛོན་ལབ་ཡ་དེ་དེ་འདྲ་བྱས་པ་ལ་བརྟེན་ནས་ཨ་ནི་ད་ལྟ་བར་དུ་མི་ག་ཚོད་ཤི་ཡོད་པ་ཡིན་ན་དེ་ཚོ་རྐྱེན་རྩ་ཚང་མ་དེ་ནི་ཁོང་ཚོ་གི་དེ་ལ་ཡ་མེད་གཏོང་ཡ་དང་དེ་ལ་ངོས་ལེན་མ་བྱེད་ཡ། ཨ་ནི་ཁོང་ཚོ་གི་ད་ཞན་ཆ་ཟེར་ན་མི་འདུག་དེ་དང་ཨ་ནི་ཁོང་ཚོ་ཡུ་ཁུ་རེན་མཉམ་དུ་ལས་ཆིག་སྒྲིལ་མ་གནང་བ་དེའི་རྒྱུ་མཚན་བརྟེན་ནས་ཨ་ནི་མི་མང་པོ་དེ་འདྲ་ཅིག་གི་ཚེ་སྲོག་ཤོར་དང་ཤོར་བཞིན་པ་འདི་འདྲ་ཅིག་རེད་ཟེར་ནས་དེ་འདྲ་ཅིག་ལབ་གི་ཡོད་རེད། དེ་གཅིག་རེད། དེ་ནས་གཉིས་པ་ཅིག་ག་རེ་རེད་ཟེར་ན་ཨ་ནི་ད་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་དེ་གས་ནི་ད་ལྟ་གི་ར་ཤི་ཡ་གི་ད་སྣུམ་ཡོད་རེད་བ། སྣུམ་ཨོ་ཡོ་ཨོ་དེ་གཉིས་དེ་ནི་ད་རྦད་ཁོ་རང་ནི་བཀག་འགོག་བྱེད་དགོས་ཡ་གི་དེ་འདྲ་གི་རེ་སྐུལ་ཅིག་གནང་ཡོང་གི་ཡོད་རེད། ཡིན་ན་ཡང་ད་ཨ་རི་རེད་ཨ་ནི་ཡུ་རོབ་རྒྱལ་ཁབ་མང་པོ་གི་དེ་ལ་ཡང་ངོས་ལེན་མེད་པ་ཅིག་ཆགས་ཡོང་གི་རེད། ད་དེ་སྔོན་ཡིན་ན་ཨ་ནི་international sanction ལབ་རེད་བ། ཨ་ནི་རྒྱལ་སྤྱི་གི་ཁྲིམས་འགལ་གྱི་བྱ་སྤྱོད་ལ་བརྟེན་ནས་ཨ་ནི་རྒྱལ་སྤྱི་གི་ཁྲིམས་ཆད་དེ་འདྲ་གཏོང་སྲོལ་ཅིག་ཡོད་རེད་བ། ད་དེ་འདྲ་རིགས་དེ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནས་དཔེ་མི་སྲིད་ཀྱི་ཤུགས་ཆེན་པོ་གཏོང་རྒྱུ་བ། ད་དེ་འབྲེལ་བའི་གི་ཨ་ནི་རྒྱལ་ཁབ་མང་པོ་གི་ད་ལྟ་གི་ར་ཤི་ཡ་ལ་གཏོང་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་སུའི་ཕི་ཊི་ལབ་ཡ་དེ་ཚོ། ཡིན་ན་ཡང་ད་དེ་ཚོ་ལ་ལྟོས་མེད་ཀྱི་ཐོག་ནས་ར་ཤི་ཡ་གི་དམག་འཁྲུག་དེ་ཇེ་ཆེ་ཡུ་ཁུ་རེན་ནང་ལོགས་རྒྱག་བཞིན་པ་བཙན་འཛུལ་བྱེད་བཞིན་པ་འདྲ་ཅིག་ཆགས་ཡོང་གི་ཡོད་རེད་བ། དེ་ཙམ་པ་ནི་ད་ལྟ་ཡུ་ཁུ་རེན་སྲིད་འཛིན་གྱི་ད་ཅིག་སྣུམ་དང་གནད་དོན་འབྲེལ་བའི་གི་ཐོག་ནས་དེ་གཉིས་ལ་ནི་ད་ཁྲིམས་ཆད་དེ་འདྲ་གཏོང་དགོས་འདུག་ཟེར་ཡ་གི་དེ་འདྲ་གི་ད་རེ་སྐུལ་མ་སོང་བ་ཅིག་གནང་ཡོད་རེད། ཡིན་ན་ཡང་ད་དེ་འགྲུབ་ཐུབ་ཡོད་མ་རེད། དེ་འགྲུབ་མི་ཐུབ་དུས་ནི་འགྲུབ་མི་ཐུབ་ཡོད་ཀྱི་རྒྱུ་མཚན་ཁོང་ཚོ་གི་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ཟེར་བ་འདི་ཙམ་པ་ཨ་ནི་དེ་བཀག་པ་ཡིན་ན་ད་ཕལ་ཆེར་སྲིད་ཀྱི་སྣུམ་རིགས་དེ་བཀག་པ་ཡིན་ན་ཨ་ནི་དེ་གི་རང་བཞིན་གྱི་ད་ལྟ་གི་རླངས་རྫས་རིགས་ཀྱི་ཡོད་ར། གེ་སི་ལབ་ཡ་དེ་རིགས་ཀྱི་གོང་རང་བཞིན་གྱི་འཕར་འགྲོ་ཡ། དེ་གོང་རང་བཞིན་གྱི་འཕར་བ་ན་རྒྱལ་ཁབ་དེ་གཉིས་ནང་ལོགས་ལ་ནི་རང་བཞིན་གྱི་རྒྱལ་ཁབ་ནང་ལོགས་ལ་རྙོག་དྲ་དང་རྒྱལ་ཁབ་ནང་ལོགས་ལ་གནས་ཚུལ་ཇེ་སྡུག་ཏུ་འགྲོ་བའི་གི་ཉེན་ཁ་ཧ་ཅང་ཆེན་པོ་ཡོད་བསྡད་པ་དེ་འདྲ་ཅིག་རྒྱུ་མཚན་བགྲངས་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ནི་དེ་འདྲ་དེ་ད་གནང་མི་ཐུབ་ཡ། ད་དེ་འདྲ་ཅིག་ཕར་ལན་སྤྲད་རྒྱུ་ཡོད་རེད། ཨ་ནི་དེ་དང་མཉམ་དུ་ལས་ད་ལྟ་གི་འཛམ་གླིང་གི་གསར་འགོད་པ་གི་གསལ་བསྒྲགས་ཟེར་ན་མི་འདུག་ཨ་ནི་ད་ལྟ་གསར་འགྱུར་སྤེལ་བའི་ནང་ལོགས་བལྟ་བ་ཡིན་ན་ཨ་ནི་དམིགས་བསལ་གྱི་ད་ལྟ་གི་ར་ཤི་ཡ་གི་སྣུམ་ཅིག་ཡོད་ར། དེའི་འདྲ་ཡིན་ན་ཡུ་རོབ་རྒྱལ་ཁབ་ཕལ་ཆེ་བ་གི་ཧ་ལས་པ་གི་ཅིག་བརྒྱ་ཆ་འདྲ་གི་ཐོག་ནས་བཤད་རྒྱུ་བ་ཡིན་ན་བརྒྱ་ཆ་ཕོན་ཆེན་པོ་ཨ་ནི་ར་ཤི་ཡ་གི་སྣུམ་གི་ཐོག་ལ་བརྟེན་ཏེ་ཡོད་པ་ཨ་འདྲ་ཅིག་སྐད་ཆ་བཤད་གི་ཡོད་རེད། ཨ་ནི་ཨ་རི་ཐོག་ནས་བཤད་རྒྱུ་བ་ཡིན་ན་བརྒྱ་ཆ་ནང་ནས་བཤད་ཡོད་ན་1%ཙམ་མ་གཏོགས་ཀྱི་བརྟེན་མེད་པའི་གི་དེ་འདྲའི་གི་སྐད་ཆ་བཤད་ཡོང་གི་ཡོད་རེད། ཡིན་ན་ཡང་1%མ་གཏོགས་བརྟེན་མེད་པ་ཡིན་ན་དེའི་ཨ་ནི་ད་ཁྲིམས་ཆད་གཏོང་ནས་བཀག་འགོག་བྱས་སོང་བ་ཡིན་ན། ཨ་ནི་དེའི་གི་ཚུར་ལ་ཨ་ནི་ཨ་རི་ནང་རླངས་རྫས་རིགས་ཅིག་ཡོད་རེད་བ། ད་ལྟ་གེ་སི་ཟེར་ཡ་དེ་འདྲ་གི་ད་དེ་ཚོ་རིགས་དེ་མང་ཆེ་བ་ཅིག་མོ་ཊ་རིགས་གི་བེད་སྤྱོད་གཏོང་ཡ་གི་དེ་འདྲ་གི་གནད་དོན་ཅིག་ཆགས་ཡོང་གི་ཡོད་རེད་བ། རེད་བ། དེ་འདྲ་ཙམ་པ་ཨ་ནི་དེ་ཉིད་དེ་ད་སྔར་ལས་ལྷག་ཙམ་གི་གོང་རིན་གོང་དེ་ཆེན་པོ་ཅིག་འཕར་འོང་དུས་ཨ་ནི་དེ་གི་རང་བཞིན་གི་མི་མང་ཚོ་གི་འཚོ་བ་ནང་ལོགས་ལ་ཨ་ནི་དཀའ་ཁག་ཅིག་འཕྲད་ཡོང་དུས་ཨ་ནི་དེའི་གི་ནང་ལོགས་ལ་ཨ་ནི་རྐྱེན་ངན་སྡུག་ཅག་ཅིག་མི་བཟོ་རྒྱུ་མེད་པ་དེ་འདྲ་གི་གནས་སྟངས་ཅིག་ཆགས་འོང་དུས་ཨ་ནི་ཨ་རི་ངོས་ནས་ད་དེ་ལས་ཅིག་ཁོང་གི་རེ་སྐུལ་ཞུས་པ་ནང་བཞིན་གི་ཨ་ནི་འགྲུབ་ཐུབ་མེད་པ་ཁས་ལེན་གནང་ཐུབ་མེད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཡུ་རོབ་རྒྱལ་ཁབ་ཆ་མཚོན་པ་ཡིན་ན་ཡུ་རོབ་རྒྱལ་ཁབ་ཕལ་ཆེ་བ་དེ་དེ་འདྲ་གི་ཤུགས་ཆེན་པོ་ཅིག་ར་ཤི་ཡ་གི་སྣུམ་དེ་ཚོ་ལ་བརྟེན་ཡོང་དུས་ཨ་ནི་དེའི་ད་ཁྲིམས་ཆད་གཏོང་ཅིག་བཀག་སོང་བ་ཡིན་ན་ར་ཤི་ཡ་ཙམ་མ་ཟད་པའི་གི་དེ་ནི་ཡུ་རོབ་རྒྱལ་ཁབ་ཕལ་ཆེ་བ་ད་ལྟ་སྣུམ་ར་ཤི་ཡ་གི་སྣུམ་སྒང་བརྟེན་བསྡད་མཁན་དེ་ཚོ་རང་བཞིན་གྱི་ཅིག་དཀའ་ངལ་ཤུགས་ཆེན་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་འདྲ་བྱས་པ་ཡིན་ན་དེའི་གི་ཨ་ནི་བཟང་ཆ་མཇུག་འབྲས་ན་མ་སོང་ན་བཟང་བ་ཅིག་ལས་ཅིག་ངན་པ་ཅིག་ལས་མི་འགྲོ་རྒྱུ་མིན་པའི་གི་དེ་འདྲ་གི་གནས་སྟངས་ཅིག་ཆགས་ཡོང་འདུག་ཟེར། ད་དེའི་སྒང་ཆེད་དུ་བཤད་རྒྱུ་བྱེད་ཡིན་པ་དེ་ཚོ་གི་གསུངས་ཡོང་གི་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་གི་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ནས་གསར་འགོད་གསར་འགྱུར་ག་རེ་སྤེལ་ཡོད་ཟེར་དུས་ཙམ་པ་ཨ་ནི་དེའི་བཀག་པ་ཡིན་ན་དེ་ར་ཤི་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་ཡུ་རོབ་ཀྱི་རྒྱལ་ཁབ་ཕལ་ཆེ་བ་ནང་ལ་དཀའ་ངལ་ཆེན་པོ་ཅིག་བཟོ་ཡོང་དུས་དེ་རང་བཞིན་གྱི་ཨ་ནི་བཀག་མི་ཐུབ་ཡ་ཅིག་ཆགས་ནས་དེའི་གི་ཨ་ནི་ད་ལྟ་ཡུ་ཁུ་རེན་སྲིད་འཛིན་གྱི་ཅིག་རེ་སྐུལ་ཞུས་པ་དེ་ཨ་ནི་འགྲུབ་མ་ཐུབ་ཡ་དེ་འདྲ་ཅིག་གནས་སྟངས་ཆགས་ཚུལ་ཡོད་རེད་ཟེར། ད་དེ་གཉིས་དེ་གནད་དོན་དེ་གཉིས་དེ་ད་ལྟ་བར་དུ་ལ་ཨ་ནི་ཡུ་ཁུ་རེན་སྲིད་འཛིན་གྱི་ཅིག་ད་ཨ་རི་རེད། ཨ་ནི་ནེ་ཊོ་ད་ལྟ་གི་ད་ཁོང་ཚོ་ལ་ཅིག་རྣམ་འགྱུར་དུ་ནས་ཟེར་ན་མི་འདུག་དེ་འདྲ་གི་ཐོག་ནས་ རོགས་སྐྱོར་ཐུགས་ཁུར་གནང་བསྡད་མཁན་དེ་ཚོར་རེ་བ་གནང་རྒྱབ་པ་ཆགས་བསྡད་ཡོད་རེད། དེ་ཡིན་ནའི་ད་གནད་དོན་དེ་གཉིས་དེ་ད་ལྟ་འགྲུབ་མ་ཐུབ་ཡ། ཨ་ནི་གནད་དོན་དེ་གཉིས་དེ་ད་རུང་ཛ་དྲག་གི་ཐོག་ནས་ཅིག་འདུག་སེ་ལྷག་བཞིན་པ་འགྲོ་བཞིན་པ་ཨ་འདྲ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཡོད་རེད། འོ་དེ་ཡིན། དེ་འདི་ཙམ་པ་ཨ་ནི་ཅིག་བྱས་ན་ད་རྗེས་སུ་ཅིག་གནད་དོན་དེ་གཉིས་ཅིག་བྱས་ན་ཅིག་བཀག་འགོག་བྱེད་སྲིད་པ་ཅིག་ཆགས་བསྡད་ཡོད་རེད་པ། ད་རྒྱུ་མཚན་ཅི་རེད་ཟེར་ཡོང་དུས་གལ་ཏེ་དམག་དེ་ཤུགས་ཆེན་པོ་ཨ་འདྲ་ཅིག་ཆགས་ཡོད་ན་ད་དེ་ལ་ཕོག་པའི་གི་གདོང་ལེན་བྱེད་དགོས་དུས་ཡང་ཅིག་ཁོང་ཚོ་གི་སྲིད་ཇུས་དེ་ཚོ་ཅིག་འགྱུར་བ་གཏོང་མ་གཏོང་རང་གཏོང་ཆགས་ཡ་གི་ཡང་དེ་འདྲ་གི་གནས་སྟངས་ཅིག་ཡོང་སྲིད་རེད་པ། དེ་ཡིན་དུས་ཙམ་པ་ཨ་ནི་དེ་འདྲ་རེ་བྱུང་བ་ཡིན་ན་ད་མུ་མཐུད་ནས་ཅིག་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ཐོན་ཡོད་གི་རེད། དེ་ཡིན་དུས་ཙམ་པ་ཨ་ནི་ང་ཚོ་དེ་ཚོ་ལ་མུ་མཐུད་ནས་ཅིག་ལྟ་ཀློག་ཉམས་སུ་བྱས་པ་ཡིན་ན་ཏན་ཏན་གི་ཅིག་བློ་སྐྱེད་ཡོང་ཡ་དང་ཤེས་བྱ་གསར་པ་རག་ཡ་དེ་འདྲ་ཅིག་ཡོང་རྒྱུ་ཡོད་རེད་དྲན་གི་འདུག་འོ་དེ་འདྲ་རེད། ཐུགས་རྗེ་ཆེ།